འཛམ་གླིང་གི་དཔལ་འབྱོར་གཞི་རྒྱ་ཆེ་ཤོས་རྒྱལ་ཁབ་20ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འདིའི་མགྲོན་བདག་གི་ཚུལ་དུ་བྷར་ཟིལ་གྱིས། གོ་ལའི་ལྷོ་ཕྱོགས་སུ་སྤྱིར་བཏང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཞེས་འབོད་པ་དེ་དག་དང་ཨུ་རུ་སུ་དང་རྒྱ་ནག་བཅས་གཙོ་བཟུང་གི་ཐོག་ནས་གནད་དོན་ཁག་གི་ཐོག་ལ་གླེང་སློང་གནང་ཡོད་པ་རེད། བྷར་ཟིལ་གྱི་སྲིད་འཛིན་ལུའིས་ཨི་ནཱ་སིའོ་ལུ་ལ་ད་སིལ་ཝ་ཡིས་གོ་ལ་གཅིག་གྱུར་བཟོ་ཐབས་དེ་ལམ་ལྷོང་བྱུང་མེད་ཅེས་གསུངས་ཡོད་པ་རེད། A globalização neoliberal fracassou. འཐབ་འཁྲུག་དུས་ཟིང་ཇེ་ཆེར་འགྲོ་བཞིན་པའི་ཁྲོད་དུ་རྒྱལ་སྤྱིའི་སྡེ་ཚོགས་འདི་ཉིད་དབང་ཤུགས་གཅིག་སྡུད་ཀྱི་འཐབ་རྩོད་བརྒྱུད་ནས་ཁ་ཕྱོགས་ཀྱི་དམིགས་གཏན་མེད་པར་གྱར་བཞིན་པ་རེད། ང་ཚོ་ནི་ཆར་རླུང་ཞིག་གི་ཡིད་སྐྱོའི་གནས་སྟངས་ཤིག་གི་ཕྱོགས་སུ་དབང་མེད་དུ་འཁྱེར་བཞིན་པ་རེད། G20མཐུན་ཚོགས་ཀྱིས་ད་རེས་ཚོགས་འདུ་འདིའི་ཐུན་མོང་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་ལ། གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འགོག་ཐབས་དང་། དབུལ་ཕོངས་ཇེ་ཉུང་དང་འབྱོར་ལྡན་པ་རྣམས་ཀྱི་ཐོག་ལ་གོ་ལ་ཡོངས་ཁྱབ་ཀྱི་དཔྱ་ཁྲལ་ཞིག་བཀོད་འདོམས་བྱ་རྒྱུར་འབད་བརྩོན་བྱ་རྒྱུ་གལ་ཆེ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་བཞིན་G20མཐུན་ཚོགས་འདི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་ད་ལྟའི་གཏན་འཇགས་འཐུས་མི་རྒྱལ་ཁབ་ལྔའི་ཐོག་ལ་འཐུས་མི་ཇེ་མང་དུ་རྒྱ་སྐྱེད་བྱེད་དགོས་པའི་འབོད་སྐུལ་དེ་བསྐྱར་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་བསྒྲགས་དེ་ཡིས་གྷ་ཛ་དང་ལེ་པེ་ནན་གྱི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་། ཨི་ཟི་རལ་དང་པ་ལི་སི་ཐན་བ་ཚོའི་ཆེད་དུ་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་མདུན་སྐྱོད་བྱ་རྒྱུར་རྒྱབ་སྐྱོར་གནང་ཡོད་ཀྱང་། ཨི་ཟི་རལ་གྱི་རང་སྲུང་གི་ཐོབ་ཐང་གི་སྐོར་ལ་གླེང་སློང་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་གླེང་སྟེགས་མང་པོའི་སྟེང་ལ་ཨི་ཟི་རལ་གྱི་རང་སྲུང་ཐོབ་ཐང་དེ་ལ་རྒྱབ་སྐྱོར་གྱི་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། ངས་འདིར་འཛོམས་པ་ཚང་མ་ལ་གྲོས་མཐུན་ཞིག་ལ་མོས་མཐུན་མི་བྱེད་མཁན་ཧ་མ་སི་གི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་རྒྱུར་རེ་སྐུལ་བྱེད་ཀྱི་ཡོད། སྔ་ལོའི་ཆེས་མཐོའི་ཚོགས་འདུ་འདིའི་ཐོག་ལ་གནང་ཕྱོགས་ལྟར། G20མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོས་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་ཡིས་འགྲོ་བ་མིའི་ཐོག་ལ་དཀའ་སྡུག་ཚད་མེད་བཟོ་བཞིན་པ་དང་། དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་དེ་དག་གསལ་སྟོན་གནང་ཡོད་ཀྱང་། ཨུ་རུ་སུའི་ཐོག་ལ་སྐྱོན་བརྗོད་ཀྱི་རིགས་བྱས་མེད་པ་རེད། ཡུཀ་རེན་གྱིས་ཨ་མི་རི་ཀ་དང་དབྱིན་ཇིས་མཁོ་སྤྲོད་བྱས་པའི་རྒྱང་འཕེན་མེ་ཤུགས་འབར་མདེལ་དེ་དག་གིས་ཨུ་རུ་སུའི་ས་ཐོག་ཏུ་གཏོར་རྒོལ་བྱེད་འགོ་ཚུགས་ཏེ། དམག་འཁྲུག་འདི་ཇེ་ཆེར་འགྲོ་བཞིན་པ་རེད། ཡུཀ་རེན་གྱིས་ད་རེས་G20རྒྱལ་ཁབ་མཐུན་ཚོགས་ཀྱིས་དམག་འཁྲུག་འདིའི་ཐད་ལ་ལས་དོན་ཞིག་གནང་མ་ཐུབ་པར་སྐྱོན་བརྗོད་གནང་ཡོད་པ་རེད། Today, G20 countries, they're sitting today. དེ་རིང་G20རྒྱལ་ཁབ་ཁག་བྷར་ཟིལ་དུ་འདུ་འཛོམས་བྱས་ཡོད། ཡིན་ན་ཡང་ཁོང་ཚོས་ནུས་ཤུགས་ཆེ་བའི་གཏམ་བཤད་གང་ཡང་བྱས་ཡོད་མ་རེད། གལ་སྲིད་G20རྒྱལ་ཁབ་ཚོ་ལ་ཡང་ནུས་ཤུགས་ཆེ་བའི་ཐབས་ཇུས་ཤིག་མེད་པ་ཡིན་ན། ཐབས་ཇུས་གང་འདྲ་ཞིག་ཡོང་གི་རེད། Countries don't have any strong strategy. དེའི་བར་ན་ཨ་མི་རི་ཀའི་ནང་ལ་ཌོ་ནལ་ཊམ་གྱི་སྲིད་གཞུང་ཞིག་ཡོང་ཉེར་ཡོད་པའི་སྐབས་འདི་ལ། དབུ་ཁྲིད་ཚོས་ཡུཀ་རེན་གྱི་ཆེད་དུ་རྒྱབ་སྐྱོར་གྱི་ཐོག་ལ་དགོངས་བཞེས་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་ལ་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་བྷར་ཟིལ་གྱི་སྲིད་འཛིན་ལུ་ལ་དང་མཇལ་འཛོམས་ཀྱི་སྐབས་སུ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་གྱི་སྐོར་ལ་གླེང་སློང་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་གནམ་གཤིས་འགྱུར་ལྡོག་དེ་ནི་གཡོ་ཟོལ་བསླུ་བྲིད་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། མཐའ་དོན་དུ། བྷར་ཟིལ་གྱིས་འདི་ལོའི་G20མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་མཇུག་སྐྱོང་གནང་བའི་རྗེས་སུ། G20རྒྱལ་ཁབ་ཁག་གི་མཐུན་ཚོགས་འདིའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་རྗེས་མ་དེ་ལྷོ་ཨ་ཧྥེ་རི་ཀའི་ནང་ལ་འཚོགས་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།